འདུག་འོ་ལགས་སོ། ད་ང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་ཨ་ནི་ཚད་པ་ལྔ་པ་ཅན་ཡིན་པ་བཅས་ལ་ཡ་རིགས་གཉིས་པ་དེ་ག་རེ་རེད་ལབ་ན། ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཟེར་དེ་རེད། དེ་ད་གིན་ངས་དཔེ་མཚོན་གཅིག་ཞུས་ཚར་ཡིན་པ། ཚད་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཡིན་པ་ཡིན་ན། དཔེར་ན་ཏོག་དབྱིབས་ནད་ཡམས་དེ། འགོས་ཁྱབ་མྱུར་པོ་ཡོད། གྲོགས་པོ་ཁྱེད་རང་གིས་ཨ་ནི་ག་སོ་རེ་སྐུ་གཟུགས་ཐུགས་ཅག་གནང་ལབ་ན། ཚད་པ་ལྔ་པ་ཅན་ཡིན་པ་ཅིག་ལ་ཡ་ལྔ་པ་ལ་ངལ་གསོ་ཐོབ་པའམ་ཐ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་ད་དེ་འདྲ་པོ་གཅིག་དེ་དཀྱིལ་མ་ལ་ངལ་གསོ་ཐོབ་པ་དེ་བྱས་ཡོད་རེད་པས་ཟེར་ན་ཡོད་རེད་བ། རེད་བ། ཏོག་དབྱིབས་ཀྱི་ནད་ཡམས་འགྲོ་གི་འདུག་ད་འདུག་སེ་བྱས་ནས་འགྲོ་ཤག་ན་ལས་སླ་མི་འདུག་འདུག་སེ་བྱས་ནས་ལྔ་པ་ཟེར་དུས་ཙམ་པ་འདི་ཡིན་དགོས་རེད་བ། ཏོག་དབྱིབས་ཀྱི་ནད་ཡམས་བྱས་ནས་ཀྱི་དེ་ལ། ག་དུས་ཡིན་ན་ཡང་ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ་སླེབས་ཡོང་དུས་ཙམ་པ་ལ་དཀྱིལ་མ་དེ་ལ་ག་རེ་སླེབས་ཀྱི་རེད་ལབ་པ་ཡིན་ན་ཕྲད་སླེབས་ཀྱི་རེད་མང་ཆེ། ཕྲད་འདྲ་མི་འདྲ་ལ་དོན་གྱི་ཕྲད་འདྲ་བོ་ཨི་ལྡན་གྱི་ཕྲད་འདྲ་བོ་དེ་འདྲ་སླེབས་ཀྱི་རེད། དཔེར་ན་ཏོག་དབྱིབས་ཀྱི་ནད་ཡམས་འགོས་ཁྱབ་དེ་མྱུར་བས། ཨ་ནི་ཙན་དན་གྱི་གྲོགས་པོ། ཨ་ནི་ཁ་སོ་རེད། ཨ་ནི་གཟབ་གཟབ་ཞིག་གནང་རོགས་ལབ་ན་ཏག་ཏག་ཚད་པ་གསུམ་པ་ཅན། ཨ་ནི་ག་རེ་ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། འོ་དེ་འགོ་ཚུགས་འདུག་དང་པོ་དེ་དེ་འདྲ་འདྲ་པོ་གཅིག་ཁ་ནས་སྐྱོར་ཡ་ཡོད་ངེས་བཟོ་དགོས་རེད། དེ་ནི་དེ་འདྲ་པོ་ཅིག་སོ་སོ་ལས་སླ་པོ་ཡོད་རེད་བ། འོ་དེ་འགོ་ཚུགས་སོང་། ཏོག་དབྱིབས་ཀྱི་ནད་ཡམས་འགོས་ཁྱབ་དེ་མྱུར་བས། ཙན་དན་གྱི་གྲོགས་པོས་ཨ་ནི་ཁ་སོ་རེད། ཨ་ནི་གཟབ་གཟབ་ཞིག་གནང་རོགས། རེད་བ། རེད་བ། འོ་དེ་ལས་དུས་ཙམ་པ་ལ་ཚད་པ་ལྔ་པ་ཅན་ག་རེ་ཆགས་སོང་། གསུམ་པ་ལ་ངལ་གསོ་ཐོབ་པ་དེ་ཆགས་སོང་། འོ་དེ་ད་ང་ཚོ་དཔེར་བརྗོད་ཞིག་བྲིའོ། རེད་བ། ཨོ་ཁེ། ལགས་སོ། ད་ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་འདི་ཡང་བྲིས་ཡ་དེ་འདི་ཡོད་རེད། ག་རེ་ཟེར་དགོས་རེད། རྩོམ་ཡིག་གི་ཉམས་འདྲ་བོ་ཅིག་དགའ་ཆེན་ཡོད་རེད། ད་འདི་བྲིས་ཡ་དེ་བྲོ་བ་འདྲ་ཅིག་ཡོད་རེད། དེ་ཡིན་ཙང་ང་ཚོ་དཔེ་མཚོན་འདྲ་བོ་ཅིག་ལ་ཡ་དགེ་རྒན་འདི་ལ་གཞི་བཞག་པའི་ཐོག་ནས་དཔེ་མཚོན་ཅིག་བཤད་པ་ཡིན་ན། དེ་ངས་འདི་བྲིས་ཡ་གི་འདོད་པ་འདྲ་བོ་བྱུང་སོང་། ག་ཅི་ནས་ལབ་པ་ཡིན་ན། དྲང་པོ་བཤད་ན། ང་འདི་ས་ཆ་མང་པོ་ལ་འགྲོ་མྱོང་ཡོད་རེད་བ། ས་ཆ་མང་པོ་ལ་འགྲོ་མྱོང་ཡོད་རེད་དེ། ཁ་ཤས་ལ་རྩོམ་བྲིས་ཡ་ལ་དཀའ་ལས་འདུག་བ། དཀའ་ལས་འདུག་ད་ངས་ཡང་ཆེས་ཚད་མཐོ་པོ་དེ་འདྲས་ད་གས་ཤེས་ཀྱི་ཡོད་མ་རེད་ད། ཡིན་ནའི་དཀའ་ལས་ཞེ་དྲག་ཡོད་མ་རེད་ད་ང་ལ། ག་རེ་ཡིན་ན་བསམ་གྱི་འདུག་ཁ་ཤས་ལ་ནི་ཞེ་པོ་དཀའ་ལས་འདུག་ལོ་མང་པོ་སྦྱངས་ཡིན་དེ་ཤེས་མ་སོང་ལབ་ཀྱི་འདུག་ག་རེ་ཡིན་ན་བསམ་དེ་དུས་ཙམ་པ་ལ། ཨ་ནི་སོ་སོ་ཆུང་ཆུང་སྐབས་ལ་སྟབས་ལེགས་པ་ཅིག་ལ། བློ་གསལ་གླིང་སློབ་གྲྭ་ཡོད་རེད་བ། ང་ཚོ་ཆུང་ཆུང་སྐབས་ནས་བློ་གསལ་གླིང་སློབ་གྲྭ་ནང་ལ་དགེ་རྒན་ཡག་པོ་ཞེ་པོ་ཡོད་རེད། དགེ་རྒན་ཡག་པོ་དེ་གས་ཀྱི་བཀའ་དྲིན་ལ་བརྟེན་ནས་ཆུང་ཆུང་སྐབས་ནས་ལོ་9་དང་10་ཨ་འདྲས་ནས་བྱས་ནས་ཡག་པོ་སྦྱང་ཡ་རག་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་གི་བཀའ་དྲིན་རེད་ཤག་བསམ་ཡས་ཀྱི་ཚོར་བ་བྱུང་། དེ་ཡིན་ཙང་ང་ཚོ་དགེ་རྒན་སྒང་ལ་ཅིག་བྲིས་བཞག་ན། ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། དེ་ཡང་ང་ཚོ་རྨང་གཞི་དང་བཅས་པ་ང་ཚོ་དགེ་རྒན་གྱིས་བསླབ་ཡོང་དུས་ཙམ་པ་ལ་རྨང་གཞི་ནས་བསླབ་ཡས་དེ་གལ་ཆེན་པོ་འདུག་ཨ། ང་ཚོ་ཧོབ་ཏེ་ཁ་ལ་ཧོབ་ཏེ་ཁ་ལ་སྦྱང་གི་ཡིན་ལབ་ཀྱི་རེད། ཧོབ་ཏེ་ཁ་ལ་རྩོམ་འདྲ་བོ་བྲིས་བསྡད་ཀྱི་རེད། ཡིན་ནའི་རྨང་གཞི་ཞེ་དྲག་ཡོད་མ་རེད་ཁོ་ཚོ་ལ། རྨང་གཞི་ནས་སྦྱང་ཡ་དེ་གལ་ཆེན་པོ་རེད། ཁྱེད་རྣམ་པ་ཚོས་རྗེས་མ་སྤུ་གུ་ལ་མར་བསླབ་ཡ་ཡིན་ན་རྨང་གཞི་དེ་ཚོ་དེ་ཡག་པོ་བསླབ་ཡ་གལ་ཆེན་པོ་རེད་དོ། དེ་ཡིན་དུས་ད་ང་ཚོ་འདི་རྗེས་ལ་དཔེ་མཚོན་བཤད་པ་ཡིན་ན། དགེ་རྒན། མདུན་ལམ་གྱི་སྒྲོན་མེ་བདག་ཅག་ལ་སྩོལ་བའི་དྲིན་ཅན་གྱི་དགེ་རྒན་སྙིང་དབུས་ནས་དྲན་བྱུང་། འདི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཚད་པ་ལྔ་པ་ཅན་ཡིན་པ་དེ་གསལ་པོ་རེད་དོ། མདུན་ལམ་གྱི་སྒྲོན་མེ་ཚད་པ་ལྔ་པ་ཅན་ཡིན་པ་བྱས། ཚད་པ་ལྔ་པ་ཅན་རེད་དེ་ཀློག་ཡོང་དུས་ཙམ་པ་ལ་ཨ་ནི་ད་གིན་ཀློག་སྟངས་ནང་བཞིན་བྱས་ཀྱི་མདུན་ལམ་གྱི་སྒྲོན་མེ་ཟེར་ཡ་འདྲ་པོ་དེ་འདྲ་ཀློག་ཡ་མ་རེད། ཀློག་དུས་ཙམ་པ་ལ་ཀློག་སྟངས་ཁོ་རང་མི་འདྲ་བ་བྱས་ནས་ཀློག་དགོས་པ་རེད། མདུན་ལམ་གྱི་སྒྲོན་མེ། བདག་ཅག་ལ་སྩོལ་བའི། དྲིན་ཅན་གྱི་དགེ་རྒན། སྙིང་དབུས་ནས་དྲན་བྱུང་ལབ་དུས་ཙམ་པ་ལ་ག་བ་ལ་ངལ་གསོ་རྒྱག་དགོས་ཀྱི་འདུག་བ་ཟེར་ན་གསུམ་པ་ལ་ངལ་གསོ་རྒྱག་དགོས་པ་རེད། དེ་འདྲ་ཡིན་ཙང་འདི་གི་མིང་ལ་ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཟེར་དགོས་པ་རེད། མིང་གཞན་པ་ཅིག་ལབ་པ་ཡིན་ན་ཆ་ཡ་ཆ་ལབ་དགོས་པ་རེད། དེ་ག་རེ་ལབ་ན་འགྲིག་རེད། མདུན་ལམ་གྱི་སྒྲོན་མེ། བདག་ཅག་ལ་སྩོལ་བའི། དྲིན་ཅན་གྱི་དགེ་རྒན་སྙིང་དབུས་ནས་དྲན་བྱུང་། ད་དེ་འདྲའི་བྲིས་དགོས་ཡོད་ན་ལམ་སང་སླེབས་ཀྱི་མ་རེད་བ། མ་སླེབས་ན་ག་རེ་བྱེད་དགོས་རེད་ཟེར་ན་ཐབས་ལམ་དང་པོ་དེ་མི་གཞན་པས་བྲིས་ཡོད་ཀློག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 ་ལ་ཟིན་གྱི་ཡོད་མ་རེད། ད་ཡང་ང་ཚོ་དཔེ་ཆ་ཀློག་ལ་ཟིན་གྱི་ཡོད་བ། དེ་ནང་བཞིན་ཟིན་ན་བྲོ་བ་སླེབས་ཀྱི་མ་རེད། བློ་ལ་ཟིན་ཡས་ཀྱི་བསམ་བློ་མ་བཏང་ནས་ཀློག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 ་བསྡད་ད་བློ་ལ་སླེབས་ཀྱི་རེད། ད་འདི་ཡག་ག་ཡོད་རེད། ཡ་བློ་ལ་སླེབས་ཡས་ཀྱི་ཆེད་དུ་མདུན་ལམ་གྱི་མདུན་ལམ་གྱི་མདུན་ལམ་གྱི་འདི་འདྲ་ལབ་དེ་ར་ཨ་ནི་རྩོམ་གྱི་བྲོ་བ་ཕྱེ་ནས་སླེབས་ཀྱི་མ་རེད། མདུན་ལམ་གྱི་སྒྲོན་མེ་བདག་ཅག་ལ་སྩོལ་བའི་དྲིན་ཅན་གྱི་དགེ་རྒན་སྙིང་དབུས་ནས་དྲན་བྱུང་། དེ་ཡང་བསྐྱར་ཡང་བསྐྱར་ཀློག་ཀློག་ཀློག་བསྡད་ད་པ་རུ་ཞིག་ལ་དེ་གི་འགྲོས་འདྲ་བོ་བྱོས་ར། དེ་གི་སི་ཊའིལ་བྱོས་ར་བ་དེ་སོ་སོ་ལ་སླེབས་ཡོང་གི་རེད། དེ་ནས་སོ་སོ་གི་དེ་འདྲ་པོ་འདྲ་པོ་ཅིག་བྲིས་ཡ་ཡོད་རེད། ད་འདི་ལ་མདུན་ལམ་གྱི་སྒྲོན་མེ་བདག་ཅག་ལ་སྩོལ་བའི་དྲིན་ཅན་གྱི་དགེ་རྒན་སྙིང་དབུས་ནས་དྲན་བྱུང་ལབ་ཡ་དེ་ལ་དགེ་རྒན་གྱི་ཚབ་ལ་ཕ་མ་བཟོ་ཡ་ཡོད་མ་རེད། རེད་བ། ཨ་ནི་མདུན་ལམ་གྱི་སྒྲོན་མེ་ང་རང་ལ་གནང་བའི་དྲིན་ཅན་གྱི་ཕ་མ་སྙིང་དབུས་ནས་དྲན་བྱུང་། དེ་འདྲའི་འདྲ་པོ་ཨ་ནི་བཟོ་དགོས་རེད། གཉིས་པ་དེ་ལ། ཐབས་ལམ་གཉིས་པ་དེ་དང་པོ་དེ་ཀློག་དགོས་རེད་བ། གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་ན་རྐུ་མ་རྒྱག་དགོས་རེད། ཕྱེད་ཀ། ཆ་ཚང་རྐུ་མ་རྒྱག་ན་རྐུ་མ་དངོས་གནས་རེད་བ། ཕྱེད་ཀ་རྐུ་མ་རྒྱག་དགོས་རེད་བ། མདུན་ལམ་གྱི་སྒྲོན་མེ་བདག་ཅག་ལ་གནང་བའི་དྲིན་ཅན་གྱི་ཕ་མ་སྙིང་དབུས་ནས་དྲན་བྱུང་། དེ་ཟེར། དེ་རྐུ་མ་མང་ཆེ་རྒྱག་སོང་། ད་འདི་ཡི་རྗེས་ལ་མང་ཆེ་འདི་གཉིས་དེ་བརྗེ་པོ་རྒྱག་ཡ་དེ་འདྲ་བཟོ་ཡ་འདུག་བ། རེད་བ། བྱམས་བརྩེ་ཡི་ལམ་ནས་ཨ་ནི་ག་སོ་རེད། རེད་བ། བྱམས་བརྩེ་ཡི་ཕྱག་གིས་ཁོ་བོ་ལ་ཨ་ནི་ག་སོ་རེད། བྱམས་པས། བྱམས་བརྩེ་ཡི་ཕྱག་གིས་ཁོ་བོ་ལ་བྱམས་བརྩེ་ཡི་ཕྱག་གིས་ཨ་ནི་ཁོ་བོ་ཅག་སྐྱོང་བའི་དྲིན་ཅན་གྱི་ཕ་མ་སྙིང་དབུས་ནས་དྲན་བྱུང་། དེ་འདྲའི་བྱས་ནས་བརྗེ་པོ་རྒྱག་གི་རྒྱག་གི་བྲིས་དགོས་རེད། ཨོ་ཁེ། ད་འདི་འབྲི་བ་བྱས། འདི་འབྲི་བ་བྱས། ད་དེའི་གཞུག་གུ་དེ་ལ་བཤེས་གཉེན་གྱི་བཀའ་དྲིན་སེམས་ཁོང་ནས་དྲན་དུས་དད་གདུང་གི་མཆི་མ་མིག་མཐའ་ནས་ལྷུང་སོང་། འོ་དེར། ད་འདི་ལ་ཁྱེད་རྣམ་པ་ཚོ་ད་ངས་ཏིས་ཏིས་སྤར་དགོས་རེད་ད། ག་རེ་ཟེར་དགོས་རེད། གེཊ་ཟེར་ན་གེཊ་འདྲ་བོ་ཅིག་ཡིན་པ་ཡིན་ན་ཏིས་ཡར་སྤར་ནས་ལ་འཛེག་དགོས་རེད། ཁར་དུང་ལ་འདྲ་བོ་ཅིག་རེད་བ། ད་འདི་ཡར་ཏིས་སྤར་བ་ཡིན་ན་བཤེས་གཉེན་གྱི་བཀའ་དྲིན་སེམས་ཁོང་ནས་དྲན་དུས་དད་གདུང་གི་མཆི་མ། དད་པའི་གི་གདུང་བ་གི་མཆི་མ་དེ་མིག་གི་མཐའ་ནས་ཤོར་སོང་ལབ་ཡོད་མ་རེད། དེ་ན་ཚིག་ག་རེ་བེད་སྤྱོད་བྱས་ཤག་ལྷུང་སོང་ལབ་རེད། ཤོར་སོང་ལབ་ན་ཚིག་ཁ་ཐུག་རེད། མིག་ཆུ་ཤོར་སོང་ལབ། མིག་གི་མཆི་མ་དེ་ལྷུང་སོང་ལབ་ན་ཡང་ཚིག་ཏོག་ཙམ་ཡག་རུ་འགྲོ་གི་རེད། ད་དེ་འདྲས་ལ་དོ་སྣང་བྱེད་དགོས་རེད། ད་དེའི་གཞུག་གུ་དེ་ལ་དཀྱིལ་མ་དེ་ལ་འདི་གཉིས་ཆ་ཚང་ཤོ་ལོ་ཀ་གཉིས་མཉམ་དུ་ཡོད་རྒྱུ་འདྲ་བོ་ཅིག་བཟོས་པ་ཡིན་པ། ད་འདི་ལ་ལྟ་དང་། བྱམས་བརྩེ་ཡི་ཀློང་ནས་ཡབ། བྱམས་བརྩེ་ཡི་ཀློང་ནས་བླང་དོར་གྱི་བཀའ་སློབ་བདག་ཅག་ལ་བསྩལ་བས། མི་ཤེས་པའི་རྨོངས་པ་རྒྱང་རིང་དུ་བསྐྲད་ཅིང་ཤེས་རིག་གི་ཐེའུ་གང་ས་ནས་འབུད་དུས་བཀའ་དྲིན་དེ་ཚོར་སོང་། ད་འདི་ཤོ་ལོ་ཀ་གཉིས་མཉམ་དུ་ལས་དེ་འདྲ་ཡོད་པ་དང་ཁ་སང་སྔོན་མ་ང་ཚོ་སྦྱངས་ཡིན་པ། དྲོ་བ་དང་རིགས་དང་འདུས་པ་དང་མཛོད་ཟེར་དུས་ཙམ་པ་ལ་འོ་དེ་སྦྱང་དགོས་ཡ་འདི་རེད། མཚམས་མཚམས་བརྗོད་གཞི་གཅིག་དེ་ཤོ་ལོ་ཀ་གཅིག་གི་ནང་ལ་བསྡུ་ཐུབ་ཀྱི་མི་འདུག་ན་ཤོ་ལོ་ཀ་གཉིས་གསུམ་མཉམ་དུ་བཟོས་བཞག་ན་འགྲིག་ར། གལ་ཡོད་མ་རེད། ཁ་ཤས་ཀྱིས་པ་བཞི་ནང་ལ་ཏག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 ་ཚང་དགོས་ཡ་འདྲ་བོ་ཅིག་རེད། ཚང་དགོས་མ་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གདུལ་བུ་མ་ལུས་འཇོམས་མཛད་གསང་བའི་བདག་གང་ཞིག་དགྱེས་པའི་ཚུལ་གྱིས་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ལྔ་འདུག་བ། གལ་ཡོད་མ་རེད། བཞི་སླེབས་དགོས་ཡ་འདྲ་བོ་ཅིག་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད། ཨོ་ཁེ། འོ་ཡ། ད་འདི་སླེབས་དུས་ཙམ་པ་ལ་ཚིག་དེ་ཧ་མ་གོ་ཡ་གལ་མི་འདུག་བ། བྱམས་བརྩེ་ཡི་ཀློང་ནས། བྱམས་བརྩེ་ཡི་ཀློང་ནས་བླང་དོར་གྱི་བཀའ་སློབ་བདག་ཅག་ལ་བསྩལ་བ་ཡིན་ཙང་། བྱེད་སྒྲ་རྒྱུ་མཚན་ལ་འཇུག་པ། ག་རེ་ཆགས་སོང་། མི་ཤེས་པའི་རྨོངས་པ་རྒྱང་རིང་དུ་བསྐྲད། བསྐྲད་ཟེར་ན་ཕུད་པ་རེད་བ། མི་ཤེས་པའི་རྨོངས་པ་དེ་རྒྱང་རིང་པོ་ལ་ཕར་གཡུགས་སོང་། རྒྱང་རིང་པོ་དེ་ལ་སློབ་མའི་རྒྱུད་ཀྱི་མི་ཤེས་པའི་རྨོངས་པ་དེ་རྒྱང་རིང་པོ་ལ་ཕར་བསྐྲད་སོང་། ཤེས་རིག་གི་ཐེའུ། ཐེའུ་ཟེར་ན་ག་རེ་ཟེར་ན། མེ་ཏོག་ཆུང་ཆུང་དེ་འདྲ་གསར་པ་སྐྱེ་གི་འདུག་བ། དེ་ལ་ཐེའུ་ཟེར། ཤེས་རིག་གི་ཐེའུ་གང་ས་ནས་འབུས་དུས། འབུས་ཟེར་ན་ཡར་སྐྱེས་པ་ཟེར་གོ་རེད། ད་དེ་ངས་ཚིག་འདི་ཚོ་གསར་པ་གསར་པ་བེད་སྤྱོད་བྱེད་ཤེས་གི་ཡོད་ད། འབུས་ཟེར་གོ་རེད། ཨ་ནི་བཀའ་དྲིན་དེ་ཚོར་སོང་། དེ་འདྲའི་ལབ་འོང་དུས། དགེ་བའི་བཤེས་གཉེན་གྱི་བྱམས་བརྩེ་ཡི་ཀློང་ནས་བླང་དོར་གྱི་བཀའ་སློབ་དེ་བདག་ཅག་ལ་བསྩལ་བ་ཡིན་ཙང་ཆུང་ཆུང་སྐབས་ནས། མི་ཤེས་པའི་རྨོངས་པ་དེ་རྒྱང་རིང་པོ་ལ་ཕར་བསྐྲད་སོང་། ད་གནས་ཚུལ་ཆུང་ཆུང་ཆུང་ཙག་ལ། ཨ་ནི་ཤེས་རིག་གི་ཐེའུ། ཤེས་ཡོན་གྱི་ཐེའུ་དེ་གང་ས་ག་ནས་ཡང་འབུས་ཡོང་གི་འདུག་སྐྱེས་ཡོང་གི་འདུག་སྐྱེས་ཡོང་དུས་ཙམ་པ་ལ། ཨ་ནི་དགེ་རྒན་གྱི་བཀའ་དྲིན་དེ་དངོས་གནས་སེམས་གཏིང་ནས་ཚོར་སོང་། རེད་བ། འོ་ཡ་དེ་བྱས། ད་འདིའི་གཞུག་གུ་དེ་ལ་འདི་རེད་ཤག་དམུས་ལོང་གི་ཚོགས་ལ་མིག་ཟུང་དེ་གནང་བའི་ཁྱོད་ཉིད་ཀྱི་བཀའ་དྲིན་མཚོན་ཐབས་ཤིག་མི་འདུག་ད་འདི་ད་གོ་ད་དོན་དག་དམུས་ལོང་གི་ཚོགས་ལ། ཨ་ནི་མིག་ཟུང་དེ་བསྩལ་བའི་མིག་ཟུང་དེ་གནང་བའི་ཁྱོད་ཉིད་ཀྱི་བཀའ་དྲིན་མཚོན་ཐབས་ཤིག་མི་འདུག་དམུས་ལོང་ཟེར་ན་གོ་ར། མིག་ལོང་བ་ལ་དམུས་ལོང་ཟེར་ར། མིག་གི་རྩ་བ་ཉིད་ནས་མ་མཐོང་མཁན་དེ་ལ་མིག་ལོང་བ་ལ་དམུས་ལོང་། དམུས་ལོང་གི་ཚོགས་ལ་ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་སོ་སོ་སློབ་སྦྱོང་མེད་པའི་སྐབས་ལ་མིག་ལོང་བ་རེད་བ། མིག་གཉིས་ཡོད་པ་ཡིན་ནའི་མཐོང་ཡ་དེ་དངོས་པོ་འདི་མ་གཏོགས་མཐོང་གི་ཡོད་མ་རེད། དེའི་རྒྱབ་ཀྱི་གནས་ཚུལ་མཐོང་གི་ཡོད་མ་རེད་བ། དེ་འདྲ་ཡིན་ཙང་དམུས་ལོང་གི་ཚོགས་ལ་ང་ཚོ་ལ་དགེ་རྒན་གྱིས་ང་ཚོ་ལ་ག་རེ་གནང་ཡོད་རེད་ཟེར་ན། ལྟ་བའི་ང་ཚོ་ད་ག་གཟུགས་པོའི་ནང་ལ་འབྱར་བསྡད་པའི་མིག་དེ་ད་ཕ་མས་ཀྱིས་གནང་རེད་དེ། ཡུལ་ཤེས་ཡོན་ལ་ལྟ་བའི་མིག་དེ་དགེ་རྒན་གྱིས་གནང་རྒྱུ་རེད་བ། དེ་འདྲ་ཡིན་ཙང་དང་པོ་ལ་ཤེས་ཡོན་ལ་ལྟ་བའི་མིག་ཡོད་མ་རེད་བ། ང་ཚོ་དམུས་ལོང་རེད། མིག་ལོང་བ་རེད། ང་ཚོ་སྐད་དེ་དཔེར་ན་དབྱིན་ཇི་སྐད་གོ་གི་མེད་པ་ཡིན་ན་ཁྱེད་རང་དབྱིན་ཇི་སྐད་ལ་ལྟོས་པའི་འོན་པ་རེད་བ་ཡ། མ་རེད། ཁྱེད་རང་གིས་དབྱིན་ཇི་སྐད་དེ་གོ་གི་མེད་ན་དབྱིན་ཇི་སྐད་ལ་ལྟོས་པའི་འོན་པ་རེད། གོ་གི་ཡོད་མ་རེད་ག་རེ་ལབ་ན། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཤེས་ཡོན་ལ་ལྟ་བའི་མིག་ལོང་བ་དེ་ལ་ཨ་ནི་དམུས་ལོང་གི་ཚོགས་དེ་ལ་དགེ་རྒན་གྱིས་མིག་ཟུང་མིག་གཉིས་ཀ་གནང་སོང་། མིག་གཉིས་ཀ་གནང་བཞག་པའི་བཀའ་དྲིན་དེ་ད། ག་འདྲས་བཀའ་དྲིན་ག་འདྲས་ཆེན་པོ་ཡིན་ལབ་པ་ཡིན་ན་དེ་མཚོན་གྱི་ཐབས་ཅིག་ཡོད་ར། མཚོན་ཡག་གི་ཐབས་ཤེས་བྱས་ནས་མི་འདུག་མཚོན་ཐབས་མི་འདུག་དེ་ཚོ་ཚིག་དེ་ཚོ་བེད་སྤྱོད་བཏང་བ་རེད་བ། མཚོན་ཐབས་མི་འདུག་ད་ང་ཁྱེད་རང་ལ་ག་འདྲས་བྱས་ནས་ལབ་དགོས་ཡོད་མེད་དེ་བཀའ་དྲིན་དེ་མཚོན་ཡག་གི་ཐབས་བྱས་ནས་མི་འདུག་རེད་བ། དཔེར་ན་མི་གཅིག་ལ་དགའ་གི་འདུག་ལབ་ཡ་ཡིན་ན་ང་ཁྱེད་རང་ལ་དགའ་གི་འདུག་ལབ་ཡ་གི་དེ་གཅིག་གི་ཚིག་གི་མཚོན་ཐབས་མི་འདུག་དེ་ལ་དབྱིན་ཇིའི་གཞས་ཅིག་ཡོད་རེད། I love you more than I can say ཟེར་གྱི། ཅིག་སོ་སོ་གི་ལབ་པ་ལས་མང་དགའ་གི་འདུག་ལབ་དགོས་པ་མ་རེད། དོན་དག་ལ་ང་ཁྱེད་རང་ལ་ག་འདྲས་དགའ་གི་ཡོད་པ་དེ་ཚིག་གིས་ལབ་ཐུབ་ཡ་མི་འདུག་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ལབ་དགོས་རེད། རེད་བ། དམུས་ལོང་གི་ཚོགས་ལ་མིག་ཟུང་དུ་སྣང་བའི་ཁྱོད་ཉིད་ཀྱི་བཀའ་དྲིན་མཚོན་ཐབས་ཤིག་མི་འདུག་མཚོན་ཡ་གི་ཐབས་ཤེས་ཁོ་རང་མི་འདུག་ད་དེ་འདྲ་ཡིན་པ་ཡིན་ཙང་། བཀའ་དྲིན་དེ་དྲན་ཞིང་རྩོམ་ཡིག་འདི་འབྲི་དུས་དད་པ་ཡི་ཆུ་མོ་ཆུ་ཚན་ཞིག་ཁོལ་སོང་། ཁྱེད་རང་གི་བཀའ་དྲིན་དེ་དྲན་གྱིན་དྲན་གྱིན་ངས་རྩོམ་ཡིག་འདི་ཆུང་ཆུང་འདི་བྲིས་པའི་སྐབས་ལ་ཁྱེད་རང་ལ་བཅངས་པའི་དད་པ་དེ་གི་དད་པ་གི་ཆུ་དེ་ཆུ་ཚན་ནང་བཞིན་བྱས་ནས། ཆུ་ཚན་ཡོད་པ་མ་ན་ལས་ཆུ་ཚན་ནང་བཞིན་བྱས་ནས་ཆུ་ཚན་ཡར་དུ་སོང་འགྲོ་དུས་ཁོལ་བསྡད་ཀྱི་འདུག་ཆུ་ཚན་ནང་བཞིན་བྱས་ནས་ཡར་སེམས་གཏིང་དུ་ལ་ཡར་ཁོལ་བསྡད་ཤག་འོ་དེ་ད་དེ་ཚོར་བ་ཞེ་པོ་སླེབས་པའི་སྐད་ཆ་རེད། Emotional། འོ་ཡ་དེ་འདྲའི་བྱས་ནས་སླེབས་ཡོང་དུས་ཙམ་པ་ལ་དེ་འདི་འདྲ་བའི་གི་རྩོམ་ཡིག་དེ་ག་རེ་ལབ་དགོས་རེད་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཚད་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་ཆགས་ཀྱི་འདུག་དེ། གསུམ་པ་ལ་ངལ་གསོ་ཐོབ་པ། འོ་དེ་རེད། ད་འདི་ཧ་མ་གོ་ཡ་གལ་ཁོ་ཅི་ཡོད་མ་རེད། འདི་རྩོམ་དེ་དེ་ཡང་ཁྱབ་ཆེན་པོ་ཡོད་རེད་ད། དཔེ་ཁྱབ་ཆེན་པོ་རེད། འབྲི་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་འདི་ངེས་པར་དུ་ཁྱེད་རང་ཚོ་གིས་ཤོ་ལོ་ཀ་50་ཅིག་བྲིས་དགོས་རེད། འདི་འདྲ་སོ་སོ་དགེ་རྒན་སྒང་ལ་བྲིས་ན་ཕ་མ་སྒང་ལ་བྲིས་ན་ཡང་འོ་འདུག་སེ་བྲིས། ད་བྲིས་ཡོང་དུས་ཙམ་པ་ལ་ཚིག་དེ་ཚོ། དང་པོ་དང་པོ་དེ་ལ་དགོངས་པ་བཞེས་ཡ་དེ་ལ་ཚིག་འདང་དགོས་རེད། ཏག་ཏག་ལྔ་ལྔ་ཆགས་དགོས་རེད་མ་གཏོགས་བཞི་ཆགས་དེ་ནས་འགྲིག་མ་རེད་བ། ལྔ་ཆགས་དགོས་རེད། ལྔ་ཆགས་པ་མ་ཚད་གསུམ་པ་ལ་ངལ་གསོ་རྒྱག་ཟེར་དུས་ངལ་གསོ་ཏག་ཏག་ཐེབས་ངེས་བཟོས་ཡོད་རེད་མ་གཏོགས་ངལ་གསོ་ཨུ་ཚུགས་བརྒྱབ་ནས་ངལ་གསོ་རྒྱབ་བཅུག་ཡ་དེ་འདྲ་ཡོད་རེད་བ། དེ་འདྲ་བྱས་ན་བྲོ་བ་ཡོད་མ་རེད། ངལ་གསོ་ཏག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 ་ཐེབས་རྒྱུ་བཟོས་དགོས་རེད། ཨ་ནི་གཉིས་པ་དེ་སྒང་ལ་དོ་སྣང་ག་རེ་གནང་དགོས་རེད་ཟེར་ན་ཚིག་ཏིས་ཏིས་ཡག་པོ་བེད་སྤྱོད་བཏང་ཡ་འབད་བརྩོན་བྱེད་དགོས་རེད། ཚིག་ཡག་པོ་ཟེར་དུས་ཙམ་པ་ལ་འཕེལ་ཚིག་མ་ཡིན་པ། ཁ་སྐད་རང་མ་ཡིན་པ། སྤྱིར་བཏང་ཁ་སྐད་བེད་སྤྱོད་བྱས་ན་འགྲིག་གི་རེད་དེ། རྩོམ་ཡག་པོ་བྱེད་ཡོང་དུས་ཙམ་པ་ལ་གང་ས་ནས་སྐྱེས་སོང་ལབ་དེ་སྐྱེས་ལབ་མ་ལབ་པ་བྱས་ནས་འབུས་པ། མྱུ་གུ་དེ་གས་དེ་འབུས་པ་ཟེར་གི་རེད་པ། མྱུ་གུ་སྐྱེས་པ་ལབ་ན་དེ་འདྲའི་ཅིག་རེད། འབུས་པ་ཟེར་ཡག་ཐ་སྙད་དེ་གས་དེ་ཤེས་པ་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་གིན་ང་ཚོ་གཅིག་གི་ཕུད་པ་དང་ཕར་གཡུག་པ་ལ་འཕངས་པ། གཡུག་པ། སྤྲད་པ། སྐྱུག་པ། འདྲ་མི་འདྲ་ཡོད་རེད་བ། དེ་གས་དེ་ཚིག་དེ་གས་དེ་བེད་སྤྱོད་བྱེད་ཤེས་པ་བྱས་ན་ཡག་པོ་དཔེ་ཡོད་རེད། འོ་དེ་གས་དེ་ལ་དོ་སྣང་ཞིག་གནང་ནས་ཁྱེད་རྣམ་པ་ཚོས་ཀྱིས་ཤོ་ལོ་ཀ་འདི་འདྲའི་འདྲ་པོ་དེ་འདྲའི་ཤོ་ལོ་ཀ་50་བྲིས་པ་རེད། ད་འདི་དགའ་ཆེན་ཡོད་རེད་ད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ས་དེ་རིང་ཕུར་བུ་རེད་བ། པ་སངས་བྱས་སྤེན་པ་ལ་ཡོད་རེད་དེ། ད་སྤེན་པ་ལ་མེད་པ་བྱས་རྗེས་མ་གི་གཟའ་མིག་དམར་དེ་ལ་འཛོམས། ཁྱེད་རྣམ་པ་ཚོས་ཀྱིས་ཤོ་ལོ་ཀ་100་བྲིས་ནས་འཁྱེར་དགོས་པ་རེད། ད་དུས་སུ་དུས་བྱས་ནས་བྲིས་ད་ཨ་ནི་ཡག་པོ་ཆགས་འགྲོ་རེད་བ། དེ་འདྲའི་འགྲིག་རེད།